ཞུ་ཅེས་གསུངས་སོང་། ད་དེ་ལ་ཁ་དུས་ཚོད་ཏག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 ་ལ་གས་ཞུས་མེད། ད་ད་ལྟ་འདིའི་ནང་ལ་ཞུ་དགོས་ཡག་གི་གནད་དོན་དེ་ག་རེ་ཡིན་ཟེར་ན། དང་པོ་ཆོད་གན་ཟེར་མཁན་དེ་ང་ཚོ་གཏན་འཇགས་ཀྱི་ལས་བྱེད་མ་རེད། གནས་སྐབས་ཀྱི་ལས་བྱེད་རེད། དེ་ཆོད་གན་བསྐུར་མཁན་དང་ཆོད་གན་ཞུ་མཁན་གཉིས་ཀ་གིས་ཤེས་ཀྱི་ཡོད་རེད། ཆོད་གན་བསྐུར་མཁན་གྱིས་ཡང་ཨ་ནི་སྲི་ཞུ་བ་དང་དེ་ཚོ་གི་ལས་བྱེད་ཀྱི་ཁ་མ་སྐོང་བ་དང་ཨ་ནི་གནས་ཚུལ་ཁ་ཤས་ལ་དམིགས་པའི་ཐོག་ནས་ལས་བྱེད་གནས་སྐབས་ལ་བསྐུར་དགོས་ཀྱི་ཡོད་པ་དེ་ཧ་གོ་བའི་ཐོག་ནས་གསལ་བསྒྲགས་བྱེད་དགོས་རེད། ཆོད་གན་ནང་ལ་ཞུགས་མཁན་གྱིས་དེ་ནང་བཞིན་བྱེད་དགོས་རེད། དེ་ཡིན་དུས་ཨ་ནི་དེའི་གནས་སྟངས་དེ་ལ་ཡིན་གཅིག་མིན་གཉིས་ཀྱི་ཡུན་རིང་པོ་ཕར་འགྱངས་བསྡད་ཡག་གི་གནས་སྟངས་དེ་མཐོང་གི་མི་འདུག་ད་དཔེ་མཚོན་ཅིག་ཞུ་གི་ཡིན། གསལ་པོ་གསལ་རྐྱང་བྱས་ནས་ཞུ་གི་ཡིན། གྲོས་ཚོགས་ར་བ་འདིའི་ནང་ལ་ཞུ་གི་ཡོད། ཕྱི་ལོགས་ལ་ཕར་བཤད་མཁན་གང་ཡང་མེད། དཔེ་ཆ་བཞག་པ་ཡིན་ན། སྦེ་ལ་ཀོ་བའི་གཞིས་ཆགས་ཆེ་ཤོས་རེད། ལུགས་ཟུང་དང་བདེ་སྐྱིད་སླར་གསོ་གི་གཞིས་འགོ་གཉིས་ཀ་ཆོད་གན་ཐོག་ལ་བཞག་ཡོད་རེད། དཔལ་ལྡན་སྲིད་སྐྱོང་མཆོག་གིས་ཁ་སང་འགྲེལ་བཤད་སྐྱོན་དུས་བརྡ་སྟོན་གི་ཡོད་རེད། ས་གནས་འགོ་འཛིན་མི་མང་གིས་འོས་འདེམས་བྱེད་དགོས་ཀྱི་ཡོད་ན། ས་གནས་འཐུས་ཚོགས་མེད་ན་བྱས་མི་འདུག་ཟེར་དུས། དེའི་སྐོར་ལ་མི་གཅིག་གིས་རྙོག་དྲ་བཤད་སོང་ན་དེ་མར་མགོ་ལ་ཞུ་དགོས་པ་དྲན་ནས། དེ་དུས་ནས་བརྡ་བཏོན་ནས་བཟོས་ཚིག་མཛོད་དེ་ཕན་བདེ་གི་ཡོད་པ་ངས་ངོས་འཛིན་བྱེད་ཀྱི་ཡོད། ཡིན་ན་སྤྱི་ཚོགས་ནང་ལ་གླེང་སློང་ཡོང་གི་འདུག་མ་འོངས་པ་ལ་ཡིད་ཆེས་བྱེད་རྒྱབ་སྐྱོར་བྱེད་དགོས་ཡོད་ན་གླེང་སློང་མེད་པ་བྱེད་དགོས་རེད། དཔེ་ཆ་བཞག་ན་བདེ་སྐྱིད་སླར་གསོ་གི་ས་གནས་འགོ་འཛིན་དེ་དཔལ་ལྡན་སྲིད་སྐྱོང་མཆོག་གིས་རྩེད་མོ་རྩེ་རོགས་རེད་ཟེར་གི་ཡོད་རེད། དེ་རེད་མ་རེད་ཟེར་ནས་གསུང་ཐུབ་ཀྱི་མ་རེད། ག་འདྲ་ཅིག་བསྐོས་ཡོད་མེད་དེ་གང་ཡང་ཞུ་ཡ་མེད། མི་ཡིས་ཟེར་གི་ཡོད་རེད་ལ་དེ་རེད། ལུགས་ཟུང་གི་ས་གནས་འགོ་འཛིན་ལྟ་བུ་ཆ་བཞག་ན་ང་ཚོ་དཀྱིལ་འཁོར་ར་བ་འདིའི་ནང་ལ་ང་ཚོ་མཉམ་དུ་ཤོབ་རྒྱུ་རེད། སྤྱི་འཐུས་ལངས་པའི་གནས་སྐབས་སུ་གཟུགས་གཞི་རྩ་བ་ཉིད་ནས་ཕེབས་ཀྱི་མི་འདུག་གཟུགས་གཞི་བདེ་ཐང་མེད་ཟེར་ནས་དགོངས་པ་ཞུས་རེད། སྲི་ཞུའི་ལས་བྱེད་པ་ཅིག་བསྐོས་པ་ཡིན་ན། དཔལ་ལྡན་ཚོགས་གཙོ་མེ་ཌི་ཀལ་སར་ཊི་ཕི་ཀེ་ཊི་དགོས་ཀྱི་ཡོད་རེད། གཟུགས་གཞི་བདེ་ཐང་ཡིན་པའི་གི་ལག་འཁྱེར་དགོས་ཀྱི་ཡོད་རེད། ལུགས་ཟུང་ས་གནས་འགོ་འཛིན་ཆོད་གན་ཐོག་ལ་བཞག་པ་ཡིན་ན་གཟུགས་གཞི་བདེ་ཐང་ཡིན་པའི་ལག་འཁྱེར་ད་ལེན་ཡོད་རྒྱུ་རེད་བ། ད་དེ་འདྲའི་གི་བཟོ་འདྲ་བོ་བྱས་ནས་ཨ་ནི་གནས་སྟངས་སླེབས་ཡོང་དུས་དེ་ཆེད་དུ་དམིགས་ནས་གནང་བ་ཡིན་མིན་མི་ཤེས་ཏེ། ཡིན་ན་ཨ་ནི་དེ་འདྲའི་སླེབས་ཡོང་དུས་ཆོད་གན་ཐོག་ལ་གནས་སྟངས་དེ་སླེབས་ཡོང་དུས་ད་ལྟ་ཡང་། ད་འདི་ནས་མར་ལོ་བརྒྱད་བཞག་པ་ཡིན་ན། ཁོ་ཚོ་གཉིས་ཡར་སྤར་ཡ་རེད་ཟེར་ནས་ངོས་འཛིན་དེ་བྱེད་མི་སྲིད་པ་མ་རེད། ངས་ངོས་འཛིན་ཐད་ཀར་བྱེད་ཀྱི་མེད། ཡིན་ན་བྱེད་མི་སྲིད་པ་མ་རེད། དེ་འདྲའི་གི་གླེང་སློང་མང་པོ་ཡོང་ཡག་གི་གཞི་ཆགས་ཀྱི་ཡོད་དུས་ཨ་ནི་འདི་ལ་རྒྱབ་སྐྱོར་བྱེད་ཐུབ་མི་འདུག་མ་འོངས་པ་ལ་ཆོད་གན་དེ་ཆོད་གན་རང་ཡིན་པ་ལ་ངོས་འཛིན་བྱེད་པ་ལས་རྒྱུན་དུ་གཏན་འཇགས་ཀྱི་ལས་བྱེད་དང་དེ་ཚོ་དགོས་རེད་ཟེར་ནས་སྔོན་མ་ང་ཚོ་གྲོས་ཚོགས་ནང་ལ་ག་ཚད་བཤད་ཀྱི་ཡོད་རེད། ད་ད་ལྟ་ཆོད་གན་གྱི་དེ་བྱས་ནས་ལྷོ་ཕྱོགས་གཞིས་ཆགས་གཉིས་ལ། དཔེར་ན་ལུགས་ཟུང་འདྲ་བ་ཡིན་ན་བཀའ་ཤག་སྔོན་མ་ཡིན་ན་འདྲ་བཀའ་ཤག་ད་ལྟ་ཡིན་ན་འདྲ། སྲི་ཞུའི་ལས་བྱེད་པ་གཏན་འཇགས་ཀྱི་བསྐོས་མ་ཐུབ་པ་ག་རེ་བྱས་ནས་ཆགས་ཀྱི་ཡོད་རེད། ད་ལྟ་བསྐོས་བཞག་རྒྱུ་དེ་ཀར་ན་ཊ་ཀ་སྐད་ཚང་མ་ཆུ་རྒྱུག་རྒྱུག་ཤེས་ཀྱི་ཡོད་རེད་པས། ཡིན་གཅིག་མིན་གཉིས་ལུགས་ཟུང་ས་གནས་འགོ་འཛིན་གྱི་འོས་ཆོས་ནང་ལ་ཀར་ན་ཊ་ཀའི་སྐད་ཤེས་དགོས་ལབ་ནས་བྲིས་ཡོད་མ་རེད། སྲི་ཞུའི་ལས་བྱེད་པའི་འདེམས་སྦྱོང་གི་སྒྲིག་གཞི་ནང་ལ་གང་ཡོད་པ་དེ་ཚང་དགོས་ཀྱི་རེད། དེ་ཡིན་དུས་ཟུང་དྲུང་ཡིན་པ་ན་ཟུང་དྲུང་། དྲུང་གཞོན་ཡིན་པ་ན་དྲུང་གཞོན། ཆ་རྐྱེན་ཏག་ཏག་ཚང་མཁན་ཅིག་བསྐོས་ན་འགྲིག་གི་རེད། དེ་ནང་བཞིན་ལྷོ་སྤྱི་གི་ཐོག་ལ་གླེང་སློང་མང་པོ་ཡོང་གི་རེད། ད་ལྟ་ལྷོ་སྤྱི་སུ་བསྐོས་ཡོད་རེད། གནས་སྟངས་ག་འདྲ་བྱས་ཡོད་རེད། ཨ་ནི་དཔེ་ཆ་བཞག་པ་ཡིན་ན། ང་ཚོ་ལས་བྱེད་གནས་སྤོའི་བཀོད་སྒྲིག་གི་ནང་ལ། དཔལ་ལྡན་བཀའ་ཤག་གི་ཟུར་མཆན་བཀོད་ཡོད་རེད། ཟུར་མཆན་གྱི་ནང་ལ་སོ་སོ་ལ་ང་དེ་ལ་བསྐོས་རོགས་གྱིས་ཟེར་མཁན་ལ་བཀའ་ཤག་གིས་དང་ལེན་བྱས་ཡོད་ན་འདོད་མོས་ལབ་ནས་བཀོད་ཡོད་རེད། ད་ལྟའི་ལྷོ་སྤྱི་དེ་འདོད་མོས་བྱས་ནས་བསྐོས་པ་རེད། བཀའ་ཤག་ཐད་ཀར་བསྐོས་པ་རེད། འོ་དེ་འདྲ་གི་གནས་སྟངས་དེ་ཡིན་གཅིག་མིན་གཉིས་ལེན་དགོས་ཀྱི་མེད། ཐུགས་ལ་བཞག་དགོས་རེད། མ་འོངས་པ་ལ་གླེང་སློང་མ་ཡོང་བ་བྱེད་དགོས་ཀྱི་ཡོད་ན་དེ་ཚོ་དེ་གནད་འགག་ཆགས་ཀྱི་འདུག་དེ་ཡིན་དུས་འདི་ལ་རྒྱབ་སྐྱོར་བྱེད་ཐུབ་ཀྱི་མེད་ཟེར་ཞུ་ཡ་ཡིན། སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ང་ཚོ་དོན་ཚན་17པ་གི་ད་ཞབས་གཡོག་དང་ཆོད་གན་ནང་གསེས་གསུམ་པ་དེ་ལ་རྒྱབ་སྐྱོར་བྱེད་ཐུབ་ཀྱི་མི་འདུག་ཟེར་ནས་ཞུ། དེ་གི་རྒྱུ་མཚན་དེ་ག་རེ་ཡིན་ལབ་ན། སྔོན་མ་ང་ཚོ་སྒྲིག་གཞིའི་ནང་ལོགས་ལ་ཆོད་གན་བསྐོ་གཞག་གི་དུས་ཡུན་དེ་མང་མཐའ་ལོ་4ཟེར་ནས་ལབ་ཡོད། བྱས་ཙང་དེ་རིང་འདི་མང་མཐའ་ལོ་4ཡིན་པ་ཡིན་ན་ཀོ་བིཌ་དུས་ཚོད་ལ་ལོ་1འཁུར་མཁན་ཡོད་རེད། ལོ་2འཁུར་མཁན་ཡོད་རེད། བྱས་ཙང་དེ་རིང་འདི་ཐད་ཀར་ལོ་4འཁུར་བཞག་རྒྱུ་ང་ལ་ཤེས་རྟོགས་མེད། དེ་འདྲ་ཡོང་མི་སྲིད་པ་དེ་མ་རེད་བསམ། ཡིན་ན་འདིའི་གི་སྒྲིག་གཞི་འགྲོ་ཡིན་ན་དང་པོ་ཁོ་རང་ནས་ཆོད་གན་གྱི་དུས་ཡུན་དེ་སྐབས་གཉིས་ལབ་དུས་ཁ་སང་འགྲེལ་བཤད་ལ་ལྟ་ཡོང་སྐབས་ལ་ལོ་8ལ་འཁུར་གྱི་ཡོད་རེད་ལབ་དུས། ཆོད་གན་ལབ་ཡག་གི་དུས་ཡུན་དེ་ལོ་4ཡིན་པ་དེ་དེ་གི་ལམ་ནས་གསལ་པོ་ཆགས་འགྲོ་གི་འདུག་དེ་རིང་འདི་ཆོད་གན་ལ་བསྐོ་གཞག་བྱས་པའི་གི་ལས་བྱེད་གང་ཞིག་གིས་ལོ་1ལོ་2ཀྱི་ནང་ལ་ལས་དོན་ཡག་པོ་མ་བྱུང་བ་ཡིན་པ་ཡིན་ན་ཡང་། ཁོ་ཕྱིར་འཐེན་བྱས་ལམ་ཁ་དེ་ཡོད་མ་རེད། དང་པོ་ནས་ལོ་4གི་ད་ལྟ་སྐབས་གཉིས་ལབ་དུས་ཙམ་པ་ལ་ལོ་8ལ་འཁུར་དགོས་ཀྱི་ཡོད་དུས་ཙམ་པ་ལ་དེ་ཡོང་གི་འདུག་དེ་ཡིན་དུས་ཙམ་པ་ལ་དེའི་གི་རྒྱུ་མཚན་ཐོག་ནས་རེད། དེ་ཡིན་དུས་དེའི་གི་གང་ལྟར་འདི་ཕར་འགྱངས་བྱེད་ཡག་གི་ད་ལྟ་ང་ཚོ་འདི་གི་སྐབས་གཉིས་ཟེར་ཡག་དེ་ལོ་8འཁུར་ཡག་དེ་དེ་འདྲའི་གི་རྒྱུ་མཚན་དེ་དང་དེའི་ཐོག་ནས་གང་ལྟར་ད་ལྟ་འདིའི་དོན་ཚན་དེ་ལ་དགག་བྱ་ཞིག་ཡིན་ཟེར་ཞུ་ཡིན། དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་གཅིག་གིས་ཞུ་ཡ་འདི་རེད། ཁ་སང་ངས་ཞུ་ཡ་ག་རེ་ཞུ་ཡིན་ཟེར་ན། གལ་སྲིད་ཆོད་གན་འདི་ཕྱིན་པ་ཡིན་ན། ཨ་ནི་དོན་ཚན་19ནང་གསེས་དང་པོ་བཞི་པ་འདི་མ་ཕྱིན་པ་ཡིན་ན་འགྲིག་གི་འདུག་ཟེར་འདི་ཞུ་ཡིན་མ་གཏོགས་ཅིག་ཡང་ད་ལྟ་འདི་གོ་ལྡོག་ལོག་ནས་གསུང་གི་འདུག་ཟེར་ནས་དེ་ཅིག་ཞུ་ཡ་ཡིན། ཉེན་བརྡ་གང་ཡང་བཏང་མེད། འདི་ཉེན་བརྡ་ཚུལ་དུ་གང་ཡང་མེད། གལ་སྲིད་ཆོད་གན་འདི་ཕྱིན་པ་ཡིན་ན། དམིགས་བསལ་18འདི་དགོས་ཡ་མི་འདུག་ད་ལྟ་ང་ཚོ་གཅིག་101ཕྱེད་ཀ་ཟེར་ཡ་དེ་འདི་ཉེན་བརྡ་ཚུལ་དུ་བརྩིས་པ་ཡིན་ན་དེ་ནི་གྲོས་ཚོགས་ནང་ལ་སྐད་ཆ་བཤད་ཡ་ཁག་པོ་ཆགས་འགྲོ་ས་རེད་པ། ཉེན་བརྡ་རྩ་བ་ཉིད་ནས་མེད་ཟེར་འདི་དངོས་ཡོད་གནས་ཚུལ་ཞུས་པ་ཡིན། ཆོད་གན་འདི་ཕྱིན་པ་ཡིན་ན་ཨ་ནི་དམིགས་བསལ་18དོན་ཚན་19པའི་ནང་གསེས་བཞི་པ་འདི་མེད་ན་འགྲིག་གི་འདུག་ཟེར་ནས་འདི་ཞུ་ཡིན་མ་གཏོགས་ཅིག་གི་གཞན་པ་གང་ཡིན། ཆོད་གན་གྱི་ངོ་བོ་དང་དེ་ག་དེ་བཀུར་འོས་སྤྱི་འཐུས་གསུངས་པ་ད་ག་རང་རེད། ད་རྒྱབ་སྐྱོར་གནང་མ་གནང་དེ་གྲོས་ཚོགས་ཀྱི་དགོངས་པ་བཞེས་ཡ་རེད། དེ་ཐུགས་རྗེ་གང་ཡང་མི་འདུག་ཟེར་ནས་ཞུ་ཡ་རེད། ད་ངས་ད་ལྟ་འབོད་སྐུལ་གཅིག་ག་རེ་ཞུ་དགོས་ཟེར་ན་དོན་ཚན་དྲུག་པའི་གི་ནང་གསེས་དྲུག་པ་དེ་བཏང་གནང་རོགས་གནང་ཟེར། ད་གཞན་པ་གང་མེད་ནས་གཞན་པ་ཚང་མ་བཀག་ནས་བཀག་ཁྱད་པར་གང་ཡང་མི་འདུག་རེད་བ། ད་ལས་ཀ་བྱས་ཏེ་སྟབས་མ་བདེ་ཆགས་ཀྱི་རེད་མ་གཏོགས་ཅིག་གི་གཞན་པ་ང་ཚོ་ལམ་ཁ་སྟོན་ཆོག་ཡིན་ནའི་དྲུག་པའི་གི་དྲུག་པ་འདི་བཏང་རོགས་གྱིས་ཟེར། ད་གཞན་པ་ཚོ་ག་རེ་གནང་གི་ཡིན་ནའི་བཀུར་འོས་སྤྱི་འཐུས་ཚོ་དགོངས་པ་བཞེས་གནང་ཡ་རེད། རྒྱུ་མཚན་ནི་ཆ་ཚང་ཅིག་ཞུས་ཡོད། ད་ཡིན་ནའི་ད་འདི་ལ་ཡ་ལས་བྱེད་གཉིས་གསུམ་ཅིག་གི་གནས་སྟངས་སོང་སོང་། སྐབས་དེ་དུས་ས་མིག་སྟོང་པ་དེ་དུས་ཙམ་པ་ལས་བྱེད་བསྐོ་མ་ཐུབ་པ་ལྷག་ཡ་དེ་ཡོད་རེད། བསྐོ་མ་ཐུབ་ནས་ལྷག་དེ་དུས་ཙམ་པ་ད་རྦད་དེ་དྲུང་ཆེ་གནས་རིམ་ནས་ཕྱིན་ནས་དྲུང་གཞོན་ལས་རོགས་ཀྱི་གནས་རིམ་བར་དུ་ཆ་ཚང་ཅིག་བལྟས་པ་ཡིན། ཐོ་གཞུང་ཡོད་བསྡད་པ་ནང་ལ་ལས་བྱེད་ཡོད་བསྡད་པ་ནང་ལ་འབྲེལ་ཡོད་ལས་བྱེད་འབྲེལ་ཡོད་ལྷན་ཁང་ལ་འབྲེལ་བ་བྱས་ཡིན། ལྷན་ཁང་ནས་མར་བཏང་ཡ་མི་འདུག་པས། གནས་རིམ་དེ་འདྲ་ཅིག་དྲུང་གཞོན་མར་བཏང་ཡ་མི་འདུག་པས། ཟུང་དྲུང་མར་བཏང་ཡ་མི་འདུག་པས། བྱས་ནས་བྱེད་དུས་ཙམ་པ་ལ་ད་མི་བཏང་ཡ་རག་གི་ཡོད་མ་རེད། མི་བཏང་ཡ་རག་གི་ཡོད་མ་རེད། ས་གནས་ལ་མི་སླེབས་ཀྱི་ཡོད་མ་རེད། ད་མི་མང་སྐད་རྒྱག་གི་ཡོད་རེད། ཟླ་བ་འདི་ག་ཕྱིན་སོང་། ལས་བྱེད་མི་འདུག་ཟེར་ནས། དེ་བྱེད་དུས་ཙམ་པ་ལ་ཨ་ནི་འབོད་སྐུལ་ཞུས་པ་རེད། འབོད་སྐུལ་ཞུས་པ་ནང་བཞིན་བྱས་ནས་ཁོ་རང་སྐུ་གཟུགས་ཐང་པོ་ཡོད་ཟེར་ནས་སར་ཊི་ཕི་ཀེ་ཊི་བཏང་གནང་ཡོད་རེད། དེ་ཡིན་ཙམ་པ་ལས་ཀ་བྱེད་ཐུབ་ཀྱི་ཡོད་པ་ཅིག་ལ་ཡང་ངོས་འཛིན་ཞུས་བྱས་ཨ་ནི་ཡར་བཅུག་པ་རེད་མ་གཏོགས་ཅིག་གིས་ཨ་ནི་གཞན་པ་རྒྱུ་མཚན་གང་ཡང་མེད། ཨ་ནི་བཅུག་དེ་ཕྱག་ལས་གནང་མཁན་དེ་བཀུར་འོས་སྤྱི་འཐུས་ཟུར་པ་ཅིག་རེད། སྤྱི་ཚོགས་ཀྱི་རྒྱུས་ལོན་ཡོད་རེད། སྤྱི་ཚོགས་ནང་ཞབས་ཕྱི་མང་པོ་ཞུས་ཡོད་རེད། ལས་འགན་འཁུར་ཐུབ་མཁན་ཅིག་བསྐོས་ཡོད་མ་གཏོགས་ཅིག་གིས་དགའ་ས་ཉེ་ས་བྱས་ནས་བསྐོས་བཞག་པ་དེ་འདྲ་གང་ཡང་མེད་ཟེར་ནས། འོ་འདི་གཅིག་ཞུ་ཡ་ཡིན། དེ་ནས་བདེ་སྐྱིད་སླར་གསོ་སྐོར་དེ་གསུངས་པ་རེད། བདེ་སྐྱིད་སླར་གསོ་དེ་ཡང་གནད་འགག་ད་ག་རང་རེད། གཞན་པ་གང་ཡང་མ་རེད། བདེ་སྐྱིད་སླར་གསོ་གཅིག་པུ་མཉམ་འབྲེལ་དྲུང་ཆེ་ཟུར་པ་ཅིག་ལ་འབྲེལ་བ་བྱས་པ་མེད། ཧུན་སུར་ལ་འབྲེལ་བ་བྱས་པ་ཡིན། ད་དྲང་པོ་ཞུས་པ་ཡིན་ན་ཀོ་ལེ་གྷལ་ལ་འབྲེལ་བ་ཞུས་པ་ཡིན། ག་རེ་ཟེར་ན། གནས་སྟངས་དེ་གི་དབང་གིས་ས་གནས་རང་ལ་ཡང་ལས་བྱེད་ཅིག་མཉམ་འབྲེལ་ལོ་མང་པོ་བྱས་ལས་ཀ་བྱས་པ་ཅིག་ཉམས་མྱོང་ཅིག་ཡོད་པ་ཡིན་ན། ཨ་ནི་ཡུལ་སྐད་ཤེས་ཀྱི་ཡོད་རེད། འགྲོ་ལུགས་ཤེས་ཀྱི་ཡོད་རེད། དེ་ཡིན་པའི་སོང་ཙང་ཐུགས་ཕན་ཅིག་གསོས་ཀྱི་རེད་བསམ་ནས། གཞིས་ཆགས་ལ་ཐུགས་ཕན་ཅིག་གསོས་ཀྱི་རེད་བསམ་ནས། ངའི་རྩེད་མོ་རྩེ་རོགས་ཡིན་དང་མིན་དང་དེ་གི་ཁྱད་པར་གང་ཡང་། འདི་བསྐོ་བཞག་བྱས་ལས་ཁྱད་པར་གང་ཡང་མེད། ང་རྩེད་མོ་རྩེ་གི་ཡོད་རེད་ཟེར་ཡ་དེ་གྲོས་ཚོགས་ནང་ལ་གསུང་དགོས་ཀྱི་ཡོད་པ་ཡིན་ན། ང་རྩེད་མོ་རྩེ་གི་ཡོད། དེ་སུ་ཡིན་ན་རྩེད་མོ་མང་ཆེ་ཅིག་རྩེད་མོ་རྩེ་གི་ཡོད་རེད། དེ་ཁོ་རྩེད་མོ་རྩེ་བ་སྐྱོན་དེ་མཐོང་མེད། ཡིན་ན་རྩེད་མོ་རྩེ་རོགས་ཡིན་པའི་རྒྱུ་མཚན་ལ་བརྟེན་ནས་བསྐོ་བཞག་པ་དེ་འདྲ་གང་ཡང་མེད། མི་ཁོ་རང་མཉམ་འབྲེལ་ནང་ལ་ལོ་མང་པོ་ཞིག་ལས་ཀ་བྱས་ཡོད་པ་དང་རྒྱུས་ལོན་ཡོད་པའི་ཆ་ནས་བསྐོ་བཞག་པ་ཅིག་ཆགས་ཀྱི་ཡོད་ཟེར་ནས། དེ་ཚོ་ལ་ཡ་ཐུགས་དོགས་གནང་དགོས་ཡ་ཡོད་མ་རེད། ད་སྤྱི་ཚོགས་ནང་ལ་གནས་ཚུལ་བཟོ་བ་ཡིན་ན་ཁོ་ལངས་ཀྱི་རེད། ལངས་མཁན་ཅིག་ཡོད་ན་ལངས་ཀྱི་རེད་བ། ད་ལངས་མཁན་ཅིག་མེད་པ་ཡིན་ན་ལངས་ཡ་གང་ཡང་ཡོད་མ་རེད། ཆེད་མངགས་བཟོ་བ་ཡིན་ན་ཁོ་གནས་ཚུལ་ཆགས་ཡ་ཅིག་རེད། ད་དེ་སུས་བཟོ་གི་ཡོད་མེད་ནི་ངས་ཞུ་ཤེས་ཀྱི་མེད། དེ་ནང་འདི་འདྲ་རེད། ད་ལྟ་ལྷོ་སྤྱི་གི་གནས་སྤོས་དེ་ཡང་འདོད་མོས་རེད་དང་མ་རེད་ཟེར་ནས། དེ་ཁོ་རང་གིས་ཞུས་སོང་། ཁོ་རང་གིས་ཞུས་ནས། ད་དུང་ངས་ལབ་ཡིན། ད་ཁྱེད་རང་དྲུང་ཆེ་གནས་རིམ་ཡར་འགྲོ་མཁན་རེད་བ། ཁྱེད་རང་སྦེང་ལོར་ག་འདྲས་བཏང་དགོས་རེད་ཟེར་ནས་ལབ་པ་ཡིན། དེ་ལས་བྱེད་ཀྱིས་ཞུ་མཁན་ཡོང་གི་ཡོད་རེད། ང་ཚོ་བཏང་པ་ཡོང་གི་ཡོད་རེད། དེ་དྲང་པོ་དྲང་བཞག་གྲོས་ཚོགས་ནང་ཞུ་གི་ཡོད། དེ་དུས་ཁོ་རང་ག་རེ་ལབ་ཟེར་ན། ང་སྦེང་ལོར་བཏང་རོགས་གྱིས། ང་དྲུང་ཆེ་གནས་རིམ་སྤར་ཡ་དེ་དགོས་ཀྱི་མི་འདུག་ཟེར་ནས་ལབ་སོང་། ད་དེ་འདྲ་ཡིན་པ་ཡིན་ན་ནི་ང་ཚོ་བསམ་བློ་བཏང་ཡ་ཅིག་རེད་མ་གཏོགས་གཞན་པ་ཁྱེད་རང་དྲུང་ཆེ་གནས་རིམ་ཅིག་ད་ལྷན་ཁང་ཅིག་འགན་འཁྱེར་དགོས་རེད་མ་གཏོགས་ཅིག་གིས་ག་རེ་ཟེར་ན་གནས་རིམ་ཡར་འཕར་མཁན་ནང་ལོགས་ནས་རིམ་པ་དང་པོ་ཆགས་བསྡད་ཡོད་རེད། ད་ལྟ་ལྷོ་སྤྱི་ལ་ཡར་མར་བཏང་ཡ་དེ། དེ་འདྲ་མ་གཏོགས་ཅིག་གི་རྒྱུ་མཚན་གཞན་པ་གང་ཡང་མེད། གསལ་པོ་ཡིན། ད་སྤྱི་པ་རང་ལ་ཕན་ཐོགས་ཡ་གི་ཆེད་དུ་ཐག་གཅོད་བྱས་བཞག་ཡིན་མ་གཏོགས། བཀའ་ཤག་རེ་རེ་རེ་སླེབས་དུས་ཙམ་པ་ལ་མི་བསྐོ་བཞག་བྱེད་ཀྱི་ཡོད་རེད། ཨ་ནི་བསྐོ་བཞག་བྱེད་དུས་ཙམ་པ་ལ་ཡང་སོ་སོ་སོ་གི་བློས་འཁེལ་དང་མ་འཁེལ་གྱི་གནས་སྟངས་དེ་ཡོང་གི་རེད་པ། ད་དེ་འདྲ་རེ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 ་བསྐོ་བཞག་ལ་དོགས་པ་རེ་རེ་རེ་བྱེད་སྡོད་དགོས་ཀྱི་ཡོད་ན་ཡང་འཛིན་སྐྱོང་ལས་ཀ་བྱས་ཏེ་ཁག་པོ་ཆགས་ཀྱི་འདུག་དེ་མ་ཞུ་རང་ཞུ་རེད། གྲོས་ཚོགས་ལ་མ་ཞུ་ན་སུ་ལ་ཞུ་དགོས་རེད། དྲི་བ་གཅིག་ཡིན་པ་ཡིན་ན་ཐེངས་མ་བཞི་ལྔ་དྲུག་དེ་འདྲ་ཕེབས་ཀྱི་འདུག་བཀུར་འོས་སྤྱི་འཐུས་རྣམ་པ་ཚོ་གི་བརྗོད་གཞི་གཅིག་རང་སྒང་ལ་དེ་ཞུ་གི་ཡོད། ད་ཐེངས་མ་མང་པོ་ཅིག་ཕེབས་སོང་། ལན་ག་ཚོད་རྒྱག་ནས་ཕན་གྱི་མེད་པའི་བཟོ་འདྲ་ཅིག་ཆགས་འགྲོ་གི་འདུག་བ། དེ་མ་གཏོགས་ཅིག་གི་གཞན་པ་རྒྱུ་མཚན་གཞན་པ།